ན་གཞོན་རྣམ་པ་ལྷག་པར་དུ་རང་རིགས་ཀྱི་ན་གཞོན་རྣམ་པ་རེ་བ་ཟིག་ནོ་གང་རེད་དུ་ཟེར་ན། ད་ན་གཞོན་རྣམ་པ་ཡིན་གྱི་ན་འུ་ཚོ་མི་ཚེ་གི་ཁྲོད་ཀྱི་ད་ཧ་ཅང་གསེར་ལྟ་བུ་གི་དུས་ཚོད་དེ་མོ་རེད། དེ་ཡིན་དང་ན་ད་ཆི་ཟིག་རེད་ཟེར་ན། ད་གང་གི་སྙིང་སྟོབས་ཆེ་རེད། དེ་ཧན་ཅིག་གི་ལུས་ཤུགས་ར་སེམས་ཤུགས་ཆེ་རེད། དེ་ཧན་ཅིག་གི་ད་ལས་ཀ་ཆི་ཟིག་ཡིན་ན་ར་སྒྲུབ་ཐུབ་རེད། དེ་མོ་གི་དུས་ཚོད་རེད། དེ་ནོ་སྟབས་ཀྱི་ད་ན་གཞོན་ཚང་མ་གི་ཆི་ཟིག་དགོས་གི་ཟེར་ན། རང་རིགས་ཀྱི་ད་ལྟ་གི་གནས་བབ། མ་འོངས་པ་གི་འགྲོ་སྟངས། མདུན་ལམ། དེ་ཚོ་ཚང་མ་བསམ་བློ་ཡག་པ་ཟིག་བཏང་ངེ་ད་ལས། ད་རང་གི་ཡབ་མེས་ཐམས་ཅད་པོ་གི་རང་གི་ད་ལྟའི་བར་དུ་ཆི་ཟིག་རེད་ཟེར་ན། རིག་གནས་ཕུན་སུམ་ཚོགས་པ་ཟིག་བསྐྲུན། ཤུལ་བཞག་དེ་ཡོད་གི། དེ་ཡིན་གྱི་ན་ད་ཆི་ཟིག་རེད་ཟེར་ན། རྒྱུན་འཁྱོངས་ཆི་གི་ཡེད་ཀྱི། དར་སྤེལ་ཆི་གི་ཡེད་ཀྱི། དེ་གི་ཕྱོགས་ད་བསམ་བློ་ཨ་ཙི་ཟིག་གཏོང་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡིན་གྱི་ན་དེ་ར་ད་དང་པོ་སློབ་སྦྱོང་ཡག་པ་ཟིག་ཡེད་རྒྱུ་དེ་ནས་ལས་འགོ་རྩོམ་དགོས་གི། སློབ་སྦྱོང་ཡག་པ་ཟིག་ཡེད་ད་ལས་རང་དོན་ཟིག་ཡག་པ་ཟིག་འཁྱོངས་གི་བཞག་དེ་གི་སྟེང་ད་ཆི་ཟིག་རེད་ན། ད་རང་རིགས་སྤྱི་གི་དོན་དག་རང་གི་ལས་ཀ་ཆི་ཟིག་ལས་ཐུབ་གི། ཆི་ཟིག་ལས་དགོས་གི། ཆི་ཟིག་ལས་ན་འགྲིག་གི། དེ་གི་ཕྱོགས་བསམ་བློ་ཟིག་ནན་མོ་ཟིག་གཏོང་རྒྱུ་དེ་ད་ཧ་ཅང་གལ་ཆེན་པོ་རེད། ད་སྔོན་མ་བཟོ་གི་ཆི་ཟིག་རེད་ན། སྔོན་མ་འུ་ཚོ་ད་ཤུལ་རྒྱུ་ནོམ་པ་རྩ་ཆེན་མང་ང་བཞག་ཡོད་གི། ད་དེ་དག་ཐམས་ཅད་པོ་ཆི་ཟིག་རེད་ན། མཚམས་ཟིག་ནས་ཆད་སོང་ན་ཧ་ཅང་ཕངས་སེམས་ཆེ་གི། དེ་ནོ་སྟབས་ཀྱི་ད་དེ་གི་ཕྱོགས་བསམ་བློ་བཏང་ངེ་བསྡད་བཏང་ངེ་དེ་གི་ཕྱོགས་ནས་ལག་རྗེས་རེ་འཇོག་རྒྱུ་ཧ་ཅང་རེ་བ་ཆེ་ཟེར་ནོ་ད་དེ་ཡིན།